འོ་ཡ། གངས་ལྗོངས་ཕ་སྐད་གཙང་མའི་ཚོགས་གཙོ་ཚོགས་གཞོན་དབུས་པའི་དོན་གཉེར་ཅན་རྣམས་ལ་ཡང་ངས་དེ་ནས་མར་འཚམས་འདྲི་སྐུ་སྐྱིད་གསལ་ཐང་ཟེར་བྱས་མར་ཞུ་གི་ཡོད་དོ། ད་དེ་ནས་ང་རང་ཚོ་གཟུངས་བསྡུས་ཀྱི་མར་ཅིག་ཀློག་མཚམས་ཤོག་གྲངས་འདི་ད་ཁ་སང་དེབ་གཟུགས་ཅིག་པར་ཞིག་ཕུལ་ཡོད་རེད། དེབ་གཟུགས་ཁོ་རང་གི་དེབ་གྲངས་བྱས་པ་ཡིན་ན་126ཡིན་པ། བཀའ་འགྱུར་ནང་ལ་ཡ་ཨ་ནི་དེབ་གཟུགས་ཅན་གྱི་ད་ལྟ་རྙིང་མའི་པར་བྱས་བཞག་པ་དེ། ཨ་ནི་དེབ་གཟུགས་དེབ་གྲངས་ཟེར་དགོས་རེད་པས། ད་དེ་126ནང་ལ་ཡ་གཟིགས་བྱས་ཨ་ནི་ཤོག་གྲངས་དེ་སླེབས་བསྡད་པ་ད། ཡང་ཤོག་གྲངས་230ནང་གཟིགས་དགོས་འདུག་ཤོག་གྲངས་230ནང་ལ་ཡ། འཕགས་པ་ཤཱཀྱ་ཐུབ་པའི་སྙིང་པོའི་གཟུངས་བྱས། དེ་ཚར་བྱས། འོ་འདི་ཚར་བྱས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་བྱས། ད་དེ་ནས་232ནང་། 232ནང་གཟིགས་ཨ། འཕགས་པ་རྣམ་པར་སྣང་མཛད་ཀྱི་སྙིང་པོ་ཞེས་བྱ་བའི་གཟུངས། འོ་ཡ། ད་དེ་ནས་ཡིག་ཕྲེང་ཤོག་གྲངས་232ཀྱི་ཡིག་ཕྲེང་བཞི་པའི་ནང་མར་གཟིགས་ཨ། ཏདྱ་ཐཱ། ཀཱ་ལ་ཀཱ་ལ་ཀི་ལི་ཀི་ལི་བྷི་རི་བྷི་རི་ཧུ་རུ་ཧུ་རུ་བཻ་རོ་ཙ་ན་རསྨི་སཾ་ཇོ་ཏི་ཏེ་ཨ་གଚ୍ଛ་ཨཱརྱ་ཨཱ་ཀཱ་ཤ་གརྦྷ་མ་ཧཱ་ཀཱ་རུ་ཎི་ཀ་པུ་ར་ཡ་པུ་ར་ཡ་ཧ་ཤ་ན་ཧ་ཤ་ན་ཟེར་ཤག་དྷཱ་ར་ཡ་བོདྷི་བི་ཙ་ཡ་ན་ཙཱ་ར་ཙཱ་ར་ཙི་རི་ཙི་རི་སྭཱ་ཧཱ་ཞེས་བྱས། ད་སྤྱིར་བཏང་འདོན་སྟངས་དེ་ཚོ་ཁ་སང་ཉི་མ་ཞུས་ཚར་བ། ད་ལྟ་ཡི་གེ་རེ་བྱས་ནས་ཡི་གེ་བརྩེགས་མའི་ནང་བཻ་རོ་ཙ་ན་རེད་བ། བ་ལ་ཡ་ཨ་ནི་འགྲེང་བུ་གཉིས་ཀ་སྐད་ཆ་ཅན་ཡོད་ཙང་བཻ་རོ་ཙ་ན་བྱས། ཨ་ནི་རསྨི་རེད་བ། རསྨི་བྱས་ར་ས་རས་མ་གི་གུ་མི་རསྨི། དེ་ནས་ད་དེ་བརྩེགས་མ་དེ་བརྩེགས་མའི་ཉ་དེ་ན་ཡི་སྒྲ་དང་བསྟུན་དགོས་པ་སཾ་ཇོ་སཾ་ཇོ་བྱས་གསུང་དགོས་རེད་བ། ཨ་ནི་སཾ་ཇོ་ཏི་ཏེ་ཨ་གଚ୍ଛ་བྱས་བརྩེགས་མའི་ཅ་ཡི་སྒྲ་གདངས་དེ་ད་ཡི་སྒྲ་གདངས་སྟོན་ཡག་ཅིག་ཡིན་པ། བྱས་ཙང་བཻ་རོ་ཙ་ན་རསྨི་སཾ་ཇོ་ཏི་ཏེ་ཨ་གଚ୍ଛ་ཨཱརྱ་ཨཱ་ཀཱ་ཤ་གརྦྷ་ཟེར་འོང་འདུག་ཟེར་དེ་དང་། འོ་ཡ། ད་དེ་བློ་མ་སྐྱེན་པ་སྐྱེ་མི་འདུག་འོ་ཡ། དེ་འདི་ཞུས་ཟིན་པ་བྱས། འདི་ཞུས་ཟིན་པ་བྱས། དེ་ནས་ཤོག་གྲངས་234ནང་གཟིགས་པས་དང་། དེ་བཞིན་གཤེགས་པ་སྨན་གྱི་བླའི་སྙིང་པོ་ཞེས་དང་སྨན་བླའི་སྙིང་པོ་ཞེས་བྱ་བ་གསུངས། འོ་ཡ། ད་དེ་ནས་ཨོཾ་བེའུ་ད་བེའི་གསུང་ཡ་ར་དང་བེའི་བེ་བི་ཁྱང་ཇེ་བེ་བི་ཁྱང་ཇེ་མ་ཧཱ་བེ་བི་ཁྱང་ཇེ་མ་ཧཱ་བེ་བི་ཁྱང་ཇེ་རཱ་ཛ་སྨ་ག་ཏེ་སྭཱ་ཧཱ། ཨོཾ་བེ་བི་ཁྱ་ཇེ་བེ་བི་ཁྱ་ཇེ་མ་ཧཱ་བེ་བི་ཁྱ་ཇེ་བེ་བི་ཁྱ་ཇེ་རཱ་ཛ་སྨ་ག་ཏེ་ག་ཏེ་སྭཱ་ཧཱ། ད་ལྟ་ཇ་ཡེ་ཇ་ཡེ་ཅེས་གསུངས། བེའི་ཁྱ་ཟེར་ནའི་རེད། ཁ་ཟེར་ནའི་རེད། ད་ཁ་ཡི་སྒྲ་གདངས་ལྟ་བུ་ཀློག་དགོས་ཡོད་གསུངས་རེད་བ། བེའུ་ཁྱ་ཇེ་གསུངས་ནའི་སྐྱོན་ཡོད་མ་རེད། ད་ཁྱ་ཇེ་གསུངས་ནའི་སྐྱོན་མི་འདུག་བ། དེ་གཉིས་ཀའི་སྒྲ་གདངས་ཐོན་གྱི་འདུག་བ། བེའུ་ཁྱ་ཇེ་ཇ་ཡ་འགྲེང་བུ་ཡེ་ཇ་ཡེ་བེའུ་ཁྱ་ཇེ་ཞེས་གསུངས་ཡ་ད། འོ་ཡ། དེ་ནས་སྨན་བླའི་གཟུངས་འདི་མར་ཞུས་ཟིན་པ་བྱས། དེ་ནས་འཕགས་པ་དགེ་བའི་བླ་མའི་གཟུངས། འཕགས་པ་དགེ་བའི་བླ་མའི་གཟུངས་ཤོག་གྲངས་236ནང་གཟིགས་དང་། 236ནང་ནས་གཟིགས་བྱས། ད་མི་དགེ་གཟུངས་སྔགས་ཡོད་ད་ག་རང་ནས། ས་ཡད་ཡ་ཐ་དན་ཡ་ཐེ་དན་ས་ཡད་རེད་བ། ས་ལ་ཡ་ཡ་ད་དང་བྱེད་དུས་ས་ཡད་ཡ་ཐེ་དན། བུདྡྷེ་བུདྡྷེ། ཇ་ཡོ་ཏཱ་ར། ཇ་ཡོ་ཏཱ་ར། ཡ་ན་ཡོ་ཏ་ཡོ་ཏཱ་ར། ཇ་ཡོ་ཏཱ་ར། བོ་དྷ་ནི་བོ་དྷ་ནི། སམ་བོ་དྷ་ནི། སམ་བོ་དྷི་མ་ཧཱ་སམ་བོ་དྷི། ད་ལྟ་གང་གི་ས་གང་གི་རྗེས་སུ་ང་རོའི་གི་སྒྲ་དེ་མ་ཡི་སྒྲ་གདངས་སྟོན་ཡ་རེད་མ། ཁོ་རང་གི་ཚིག་གྲོགས་པ་དེ་ཡི་གེ་ཐོན་ཙང་སམ་བོ་དྷི་སམ་བོ་དྷི་བྱས། སམ་བོ་དྷི་མ་ཧཱ་སམ་བོ་དྷི། ཨ་དྷི་བད་བོ་དྷ་ནི། ཧ་ལ་ཧ་ལ་ཧ་ལ། ཧི་ལི་ཧི་ལི་ཧི་ལི། ཧུ་ལུ་ཧུ་ལུ་ཧུ་ལུ། སརྦ་བུདྡྷ། དྷརྨ་བ་བོ་དྷི་ནི། སଫུ་ཊ་སଫུ་ཊ་སଫུ་ཊ་ནི། ས་ཕ་བཏགས་ཕ་ཞབས་ཀྱུ་སྥུ་གསུངས་པ་རེད་བ། སྥུ་ཊ་སྥུ་ཊ་ནི། སྥུ་ཊ་སྥུ་ཊ་སྥུ་ཊ་ནི། སརྦ་པཱ་པ་ནི། སརྦ་པཱ་པ་ནི། བུདྡྷ་ཨ་དྷི་ཥྛ་ནི། བུདྡྷ་ཨ་དྷི་ཥྛ་ནི་ན་སྭཱ་ཧཱ། འོ་ཡ། ད་དེ་ནས་བཅོམ་ལྡན་འདས་སྣང་བ་མཐའ་ཡས་ཀྱི་གཟུངས་སྔགས་ཤོག་གྲངས་238་ནང་གཟིགས་པས་དང་། 38་ནང་། ད་དེའི་མཚན་བྱང་ན་རྒྱ་གར་སྐད་དུ། བྷ་ག་ཝཱན་ཨ་མི་ཏཱབྷ་དྷ་ར་ཎི་མནྟྲ། འོ་ཡ། བྷ་ག་ཝཱན་ཨ་མི་ཏཱབྷ་དྷ་ར་ཎི་མནྟྲ། བོད་སྐད་དུ། བཅོམ་ལྡན་འདས་སྣང་བ་མཐའ་ཡས་ཀྱི་གཟུངས། འོ་དེ་གཟུངས་འདི་བ་དེ་འོ་ཡ། ཏདྱ་ཐཱ། ཨ་མི་ཏེ། ཨ་མི་ཏོདབྷ་ཝེ། ཏོདབྷ་ཝེ། ཏ་ན་རོ་ཏོ་ད་ཏོད། ཨ་ནི་བ་ད་བ། བ་འགྲེང་བུ་བེ་རེད་བ། ཨ་མི་ཏོདབྷ་ཝེ། ཨ་མི་ཏ་སམ་བྷ་ཝེ། ཨ་མི་ཏ་བི་ཀྲཱན་ཏི་ཀ་རེ་ཟེར་བ། ཨ་མི་ཏ་བི་ཀྲཱན་ཏི་ཀ་རེ། ཀ་ལ་ར་བཏགས་ཡོད་ར་ཀ་ར་རེད་བ། བརྩེགས་མའི་ན་དང་ཏ་གཉིས། བརྩེགས་མའི་གི་ག་སོ། ད་གོང་མའི་ཡི་གེ་ཟེར་དགོས་ར། བརྩེགས་མ་ཐོག་མའི་ཡི་གེ་ན་དེ་ཀ་ར་བཏགས་སྦྱར་གྱི་ཀྲཱན་ཏི་རེད་བ། ཨ་མི་ཏ་བི་ཀྲཱན་ཏི་ཀ་རེ། ཨ་མི་ཏ་ག་ག་ན་ཀིརྟི། ཀིརྟི་ཀ་རེ་སརྦ་ཀླེ་ཤ། ཀླེ་ཤ། སརྦ་ཀླེ་ཤ་ཁෂ་ཡང་ཀ་རི་སྭཱ་ཧཱ། འདུག་ཟེར་དུས། ད་ཡང་བསྐྱར་ཡིན་ད། ཏདྱ་ཐཱ། ཨ་མི་ཏེ། ཨ་མི་ཏོདབྷ་ཝེ། ཨ་མི་ཏ་སམ་བྷ་ཝེ། ཨ་མི་ཏ་བི་ཀྲཱན་ཏི་ཀ་རེ། ཨ་མི་ཏ་ག་ག་ན་ཀྲཱན་ཏི་ཀ་རེ་སརྦ་ཀླེ་ཤ་ཁෂ་ཡང་ཀ་རི་སྭཱ་ཧཱ། འོ་འདུག་བྱས། ད་དེ་ནས་འོད་དཔག་མེད་མཐོང་བར་གྱུར་པའི་གཟུངས་བྱས་བྱས། ཤོག་གྲངས་240་ནང་གཟིགས་དགོས་འདུག་འོ་ཡ། ད་དེ་ལ་ཡང་གཟུངས་སྔགས་འདི། ཏདྱ་ཐཱ། བཛྲ་མ་བྷུ། བཛྲ་མ་བྷུ་བུདྡྷ་རྗེ། བཛྲ་མ་བྷུ་བུདྡྷ་རྗེ། ཤུནྱ་ཏ་པྲ་བེ་ཤེ། བེ་རོ་ཙ་ན་གརྦྷེ། པཉྩེནྡྲི་ཡ། པཉྩེནྡྲི་ཡ། པ་ན་པན་བྱས་བྱས་བརྩེགས་མའི་ཉ་དེ་ན་ཡི་སྒྲ་གདངས་སྟོན་དགོས་རེད་བ། ཡིན་དུས་ན་ཡི་སྒྲ་གདངས་སྟོན་དུས་པ་ན་པན་བྱས། ཨ་ནི། དབྱངས་དང་ང་རོ་འོག་མ་འོག་མ་བྱས་བྱས་ད་དབྱངས་འགྲེང་བུ་དེ་ཅ་ལ་སྦྱར་བྱས་པཉྩ་ཟེར་བ། པཉྩ། ད་འདི་པཉྩ་གི་ཚིག་གྲོགས་རོགས་པ་དེ་ལ་ཡང་བརྩེགས་མའི་ཡི་གེ་གསུམ་ཙམ་འདུག་ན་ད་ར་ཡོད་དུས་ད་བརྩེགས་མའི་ཐོག་མའི་གི་ན་དེ་ཅ་འགྲེང་བུ་ཅེ་ལ་ཡང་སྦྱར་བྱས་པཉྩན། པཉྩན། ད་ར་དང་ད་ར་དང་དྷ་ར་རེད། དྷ་ར་ལ་གི་གུ་བྱས་ཏེ་དྲི་ཡ། པཉྩེནྡྲི་ཡ། ཨ་བ་བོ་དྷ་ནི་སྭཱ་ཧཱ། ཡང་བསྐྱར་བྱས་ད། ཏདྱ་ཐཱ། བཛྲ་མ་བྷུ། བཛྲ་མ་བྷུ་བུདྡྷ་རྗེ། སརྦ་མ་བྷུ་བུདྡྷ་རྗེ། ཤུནྱ་ཏ་པྲ་བེ་ཤེ། བེ་རོ་ཙ་ན་གརྦྷེ། པཉྩེནྡྲི་ཡ། ཨ་བ་བོ་དྷ་ནི་སྭཱ་ཧཱ། འོ་ཡ། ད་དེ་ནས་འཕགས་པ་པདྨའི་སྤྱན་ཞེས་བྱ་བའི་གཟུངས་བྱས་བྱས་ཤོག་གྲངས་242། 242་ནང་གཟིགས་འདུག་འོ་ཡ། ཏདྱ་ཐཱ། ཨོཾ་ཏཱ་ར་ཏཱ་ར་ཏི་རི་ཏི་རི་ཏུ་རུ་ཏུ་རུ་ཀ་ལ་ཀ་ལ་ཀི་ལི་ཀི་ལི་ཀུ་རུ་ཀུ་རུ་བྷ་ར་བྷ་ར་བྷི་རི་བྷི་རི་བྷུ་རུ་བྷུ་རུ་བྷ་ཡ་བྷ་ཡ་ཀུ་རུ་ཀུ་རུ་སརྦ་ཀརྨ་ཨ་བ་ར་ཎ་ཛྷ་ནི་མི་ཤ་པྲ་བྷ་ཡ་སྭཱ་ཧཱ། ཛྭ་ལ་ནི་བི་དྷ་ནི་བེའུ་སྭཱ་ཧཱ་རེད་བ། ཇྭ་ལ་ནི་བི་དྷ་ནི་བེ་སྭཱ་ཧཱ། ཀུ་རུ་པཉྩ་ལི་སྭཱ་ཧཱ། ཀུ་རུ་པཉྩ་ལི་སྭཱ་ཧཱ། སཱ་ག་ར་སམ་བྷི་རེ་སྭཱ་ཧཱ། སརྦ་ཏ་ཐཱ་ག་ཏ་ཨ་དྷི་ཥྛི་ཏེ་སྭཱ་ཧཱ། འོ་འདུག་སེ་བྱས། ཡ་ཡ། དེ་ཚོ་ཡི་གེ་ཁེར་རྐྱང་དེ་ཚོ་ང་རང་ཚོ་བློ་མ་སྐྱེ་མཁན་མི་འདུག་ཨ། ཡ་དེ་ནས་སྣང་བ་མཐའ་ཡས་རྗེས་སུ་དྲན་པ་ཞེས་ད་དེ་གཟུངས་སྔགས་ཤོག་གྲངས་244ནང་གཟིགས་ཨ། 244ནང་ཡང་། ཏདྱ་ཐཱ། ཨ་མི་ཏེ། ཨ་མི་ཏོద్ਭཱ་ཝེ། ཨ་མི་ཏ་སམྦྷ་ཝེ། ཨ་མི་ཏ་བི་ཀྲཱནྟ་ག་མི་ནི། ག་ག་ན་ག་ག་ན་ཀྲྀཏ་ཀཱ་རེ། སརྦ་ཀླེ་ཤ་ཁཤ་ཡང་ཀ་རི་སྭཱ་ཧཱ། འོ་ཡ་ཆོག་ད་དེ་བྱས། དེ་ནས་ཟླ་བའི་འོད་ཀྱི་མཚན་རྗེས་སུ་དྲན་པ་ཞེས་བྱས། ཤོག་གྲངས་246ནང་གཟིགས་ཕེབས་ཤིང་། འོ་ཡ་ད་246ནང་། ཏདྱ་ཐཱ། ཙནྡྲེ་ཙནྡྲེ་ཞེས་ཙ་ན་ཙནྡ་ར་ཏ་ལ་ཨ་ནི་འགྲེང་བུ་བྱས་དྲེ་རེད་བ། ཙནྡྲེ་ཙནྡྲེ་སུ་ཙནྡྲ། མ་ཏི་ཙནྡྲ། ཙནྡྲ་ཀི་ར་ཎ། སི་རི་སི་རི། བུདྡྷ་ཨ་དྷི་ཥྛི་ཏེ། ཀི་ལི་ཀི་ལི། དྷརྨ་ཨ་དྷི་ཥྛི་ཏེ། ཀི་ལི་ཀི་ལི། སངྒྷ་ཨ་དྷི་ཥྛི་ཏེ་སྭཱ་ཧཱ། བློ་མ་སྐྱེ་མཁན་ཡོད་ཀྱི་མ་རེད་དེ། ཏདྱ་ཐཱ། ཙནྡྲེ་ཙནྡྲེ་སུ་ཙནྡྲ། མ་ཏི་ཙནྡྲ། ཙནྡྲ་ཀི་ར་ཎ། སི་རི་སི་རི། བུདྡྷ་ཨ་དྷི་ཥྛི་ཏེ། ཀི་ལི་ཀི་ལི། དྷརྨ་ཨ་དྷི་ཥྛི་ཏེ། ཀི་ལི་ཀི་ལི། སངྒྷ་ཨ་དྷི་ཥྛི་ཏེ་སྭཱ་ཧཱ། འོ་ཡ་ཆོག་ད་དེ་ནས་དེ་བཞིན་གཤེགས་པ་སྤྱིའི་སྙིང་པོའི་རྗེས་སུ་དྲན་པ། དེ་བཞིན་གཤེགས་པ་སྤྱིའི་སྙིང་པོའི་རྗེས་སུ་དྲན་པ། སྤྱིའི་སྙིང་པོའི་རྗེས་སུ་དྲན་པ། ད་དེ་ནས་ཤོག་གྲངས་248ནང་གཟིགས་དགོས། སྔགས་ལས་ཟིན་པ་མི་འདུག་ན་མོ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ། ཨ་ནུ་ག་ཏེ། ཨོཾ་ཀྲུང་གི་ནི་སྭཱ་ཧཱ། ཨོཾ་ཀྲུང་གི་ནི་སྭཱ་ཧཱ། ད་ལྟ་ར་གི་ར་ཞབས་ཀྱུ་རུ་གོང་ལ་ཡ་རྗེས་སུ་ང་རོ་དེ་ང་ཡི་སྒྲ་གདངས་སྟོན་ཡ་རེད། ད་གང་ཡིན་ཟེར་ཁོ་རང་ཚིག་གྲོགས་ཀ་སྡེ་ནས་ཐོན་འདུག་ཨ། ཀ་སྡེ་ཐ་མ་ང་སོང་ཙང་ཀྲུང་ཞེས་བྱ། ཨོཾ་ཀྲུང་གི་ནི་སྭཱ་ཧཱ། ཡ་ཡ། ད་དེ་ནས་སངས་རྒྱས་རིན་ཆེན་གཙུག་ཏོར་གྱི་མཚན་རྗེས་སུ་དྲན་པ་ཞེས་བྱས། ཤོག་གྲངས་250ནང་གཟིགས་དགོས། 250ནང་ལ་ཡང་སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། ན་མོ་རཏྣ་ཤི་ཁེ་ནི་ཤི་ཁེ་ནི་ཏ་ཐཱ་ག་ཏཱ་ཡ་ཨར་ཧ་ཏེ་སམ་ཡག་སམ་བུདྡྷ་ཡ། ཏདྱ་ཐཱ། རཏྣེ་རཏྣེ་རཏྣ་ཤི་ཁེ་ནི་སྭཱ་ཧཱ། ཡང་བསྒྱུར་གྱི་ཡིན་ད། ན་མོ་རཏྣ་ཤི་ཁེ་ནི་ཏ་ཐཱ་ག་ཏཱ་ཡ་ཨར་ཧ་ཏེ་སམ་ཡག་སམ་བུདྡྷ་ཡ། ཏདྱ་ཐཱ། རཏྣེ་རཏྣེ་རཏྣ་ཤི་ཁེ་ནི་སྭཱ་ཧཱ། འོ་ཡ། ད་དེ་ནས་འཕགས་པ་དྲི་མ་མེད་པ་ཞེས་བྱ་བའི་གཟུངས་ཞེས་བྱས། དེའི་མཚན་བྱང་ལས་རྒྱ་གར་སྐད་དུ་ཨཱརྱ་བི་མ་ལ་ནཱ་མ་དྷ་ར་ཎི། ཨཱརྱ་བི་མ་ལ་ནཱ་མ་དྷ་ར་ཎི། བོད་སྐད་དུ་འཕགས་པ་དྲི་མ་མེད་པ་ཞེས་བྱ་བའི་གཟུངས། ད་འདི་གཟུངས་འདི་ཤོག་གྲངས་ག་བར་དུ་ཤོག་གྲངས་འདི་ཡང་འདི་རེད་འདུག་ཨ། ཤོག་གྲངས་256ནང་གཟིགས་དགོས། ཤོག་གྲངས་256ནང་ཡང་། 256ནང་གི་ད་ཡིག་ཕྲེང་དྲུག་བདུན་ཙམ་གྱི་མཚམས་དེ་འདུག་ཨ། བཅོམ་ལྡན་འདས་འོད་དཔག་མེད་ལ་ཕྱག་འཚལ་ལོ། ཨ་མི་ཏ། མ་ཏི་པྲ་བྷེ། མ་ཧཱ་པྲ་བྷེ། པྲ་བྷ་བ་ཏི། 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 བཅོམ་ལྡན་འདས་མཐུས་བསྟན་དུ་གསོལ། བཅོམ་ལྡན་འདས་མཐུས་བསྟན་དུ་གསོལ། ཏདྱ་ཐཱ། མ་ཏི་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 བྱས། དེ་ནས་སྨྲི་ཏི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 ་བྱས། དེ་ནས་མ་ཧཱ་སྨྲི་ཏི་མ་ཧཱ་སྨྲི་ཏི་མ་ཧཱ་སྨྲི་ཏི། ཆགས་པ་མི་མངའ་བ་གཏི་མུག་བསལ་དུ་གསོལ། སོ་མེ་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  སོ་མེ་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 བྱས། དེ་ནས་སོ་མ་ན་སེ་ཡ་མུ་ན་སེ་ཡ་མུ་པ་ན་ཡ། སོ་མ་ན་སོ་མ་ན་སེ་ཡ་མུ་པ་ན་ཡ། སོ་མ་ན་སེ་ཡ་མུ་པ་ན་ཡ། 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 འོ་འདུག་བྱས། དེ་ནས་ཤི་ཁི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 ། ཞི་བར་གྱུར་ཅིག་བྱས་བྱས། འོ་ཡ་ནད་མེད་པར་གྱུར་ཅིག་བགེགས་མེད་པར་གྱུར་ཅིག་ད་དེ་ནས་ཤོག་གྲངས་257་ནང་གསལ་ཞིང་། པྲ་བྷ་བ་ཏེ་མ་ཧཱ་མ་ཏི་ཡེ། མ་ཏི་ཡེ་གསུངས་པ་དང་མ་ཏ་མཏ་ཡ་འགྲེང་བུ་ཡེ། མ་ཧཱ་མ་ཏི་ཡེ། རསྨི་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 རསྨི། འོ་ཡ་ད་དེ་ཞུས་ཟིན་པ་བཤད། ད་དེ་སོང་ང་ད་གི་ཐོས་པ་འདྲ། དེ་མ་གཏོགས་མེད་པ་འདྲ། འོ་ཡ་དེ་ནས་ཤོག་གྲངས་དེ་སུ་མཐོང་ཤོག་གྲངས་260་ནང་ཞིག་གཟིགས་དགོས། 260་ནང་ལ་ཡ། འོ་ཡ། དེ་དག་གིས་ཡང་བདག་ལ་ནད་མེད་པ་དང་ཞི་བར་གསུང་དུ་གསོལ། ཏ་ཏྱ་ཐཱ་བི་མ་ལེ། བི་མ་ལ་ཀ་རེ། བི་མ་ལ་སམ་བྷ་ཝེ་སྭཱ་ཧཱ། བི་མ་ལེ། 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 བི་མ་ལ་ཀ་རེ། ཀ་རེ། བི་མ་ལ་ཀ་རེ། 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 བི་མ་ལ། བི་མ་ལ་སམ་མུདྒ་ཏེ། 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 སོང་འདུག་ཅེས། རིག་སྔགས་དེ་ལ་རིག་སྔགས་བྱས། འདི་ད་དེ་ནས་འོག་ལ་མར་ཕེབས་དགོས་འདུག་དེ་ནས་འོག་ལ་མར་ཕེབས་ཀྱང་ཤོག་གྲངས་ད་ག་རེ་དང་260་ན། ཏ་ཏྱ་ཐཱ་ཀུ་ཊི་ཀུ་ཊི་ཀུ་ཆ་ལོ། ད་འདི་དེ། བརྩེགས་མའི་ཅ་དེ་ཨ་ནི་ད་ཡི་སྒྲ་དང་བསྟུན་ཡ་རེད་བ། ཀུ་ཆ་ལོ། ཨེ་ལ་ཨེ་ལ། མུཀྟ། མུཀྟ་བྱས། ཀོ་ཐ། བི་གའི་ཏ་གི་བརྩེགས་མའི་ཏ་དེ་ད་ཡི་སྒྲ་དང་ཚུལ་རེད། རྗེས་འཇུག་ད་ཡི་ཚུལ་རེད་ཅེས་མར་ཀློག་ཡ་རེད། ཀོ་ཐ་ལོ། ཨེ་རི་རི། ར་མི་ཏི་སྭཱ་ཧཱ། འོ་འདུག་བྱས། དེ་ནས་འདི་ཞུས་ཟིན་པ་བྱས། འདི་ཞུས་ཟིན་པ་བྱས། དེ་ནས་འཕགས་པ་ཁྱད་པར་ཅན་ཞེས་བྱ་བའི་གཟུངས་ཞེས་བྱས། ཤོག་གྲངས་264་ནང་གཟིགས་དགོས། 264་ནང་ལ་ཡ་ད་ཁོ་རང་གི་མཚན་བྱང་དེ་རེད་དོ། རྒྱ་གར་སྐད་དུ་ཨཱརྱ་བི་ཤེ་ཀ་བ་ཏི་ནཱ་མ་དྷ་ར་ཎི། བོད་སྐད་དུ་འཕགས་པ་ཁྱད་པར་ཅན་ཞེས་བྱ་བའི་གཟུངས་ཞེས་བྱས། ད་ཤོག་གྲངས་དེ་ག་བ་ལ་ཡོད་ཟེར་ན། ཤོག་གྲངས་དེ་ཤོག་གྲངས་26་ནང་འདུག་ཨ་ནི་27་ནང་རེད། ཨ་ནི་ཉི་མ་རེད། 266་ནས་67་བར་དུ་འདུག་ཨ། འོ་ཡ་ད་འདི་གཟུངས་སྔགས་དེ་འོ་འདི་དང་། ཏ་ཏྱ་ཐཱ་བི་པུ་ལ་གརྗི་ཏེ། ག་ར་གར་ཇ་གི་གུ་ཇི་རེད་བ། བི་པུ་ལ་གརྗི་ཏེ། བི་པུ་ལ་སྭཱ་རེ། བི་པུ་ལ་ཡོ་ནི་ཤེ། ཨ་ན་ལ་སེ། ཨ་ན་ལ་སམ་བྷ་ཝེ། ཨ་ན་ལ་སཱ་ག་ཨ་ན་ལ་སཱ་ག་ཏིང་ག་ཏེ་སྭཱ་ཧཱ། ཏིང་ག་ཏེ་སྭཱ་ཧཱ། འོ་དེ་ནས་འདི་བ་དེ་བ་འོག་ཏུ་དེ་བཞིན་གཤེགས་པ། སྒྲིབ་པ་ཐམས་ཅད་རྣམ་པར་སེལ་བ་ལ་ཕྱག་འཚལ་ལོ། ཏ་ཏྱ་ཐཱ་ཧེ་མ་ཧེ་མ་ཧ་མ་ཧ་མ་སྭཱ་ཧཱ། དེ་ནས་འདི་བ་དེ་དེ་བཞིན་གཤེགས་པ་འོད་དཔག་མེད་ལ་ཕྱག་འཚལ་ལོ་ཞེས་བྱས། ཏ་ཏྱ་ཐཱ་ཨ་མི་ཏོདབྷ་ཝེ། ཨ་མི་ཏ་སམ་བྷ་ཝེ། ཨ་མི་ཏ་བི་ཀྲན་ཏེ། ཨ་མི་ཏ་བི་ཀྲན་ཏི་ཀ་རེ། ཨ་མི་ཏ་ག་ག་ན་ཀིར་ཏི་ཀ་རེ་སྭཱ་ཧཱ། དེ་ནས་འདིར་གཤེགས་པ་ཡོན་ཏན་འབྱུང་གནས་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ག་ན་ཨ་ཀ་ར། ག་ག་ན་སམ་བྷ་ཝེ། ག་ག་ན་ཀིར་ཏི་ཀ་རེ་སྭཱ་ཧཱ། འོ་ཡ། དེ་ནས་དེ་བཞིན་གཤེགས་པ་ཀུན་ནས་སྤོས་མཆོག་ལ་ཡང་ཕྱག་འཚལ་ལོ། ཏདྱ་ཐཱ། ས་མ་ས་མེ་སྭཱ་ཧཱ། དེ་ནས་དེ་བཞིན་གཤེགས་པ་གཞན་གྱིས་མི་ཐུབ་པའི་རྒྱལ་མཚན་གྱི་འབྲུག་སྒྲ་གཤེགས་པ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨ་ས་མ་ས་མེ་སྭཱ་ཧཱ། དེ་བཞིན་གཤེགས་པ་ང་རྒྱལ་གནོན་པ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ན་མ་བི་བུ་བི་ཤུདྡྷེ། པདྨེ་ཤྭ་རེ། པདྨེ་ཤྭ་རེ། པདྨ་སམ་བྷ་ཝེ། ཀིང་ཀ་རེ། ཧི་ཏང་ཀ་རི། ཧི་ཏང་ཀ་རི་ཡེ་སྭཱ་ཧཱ། ཧི་ཏང་ཀ་རི་ཡེ་སྭཱ་ཧཱ། འོ་ཡ། ད་འདུག་སེ། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྒྲིབ་པ་ཐམས་ཅད་རྣམ་པར་སེལ་བ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཤྭེ་ཏ་ཀ་ར་བི། ཤ་ལ་ཝ་ཟུར་གྱི་དུ་མ་ཤྭ་བྱས། འགྲེང་བུ་དེ་ཝ་ལ་སྦྱར་ཏེ་ཤྭེ། ཤྭེ། ཤྭེ་ཏ་ཀ་རེ། ཀ་ར་བི། ཇྭ་ལ་ནི་སྭཱ་ཧཱ། ཇམ་བ་ནི། སྟམ་བ་ནི། ད་ལྟ་དེ་རྗེས་སུ་ང་རོ་ཐིག་ལེ་ཅན་དེ་མ་ཡི་སྒྲ་གདངས་སྟོན་ཡ་རེད། ཚིག་གྲོགས་པ་དེ་རེད་དོ། ཇམ་བ་ནི་སྟམ་བ་ནི། མོ་ཧ་ནི་སྭཱ་ཧཱ། པೌཎ་རི་ཀ་ཡ་སྭཱ་ཧཱ། པೌཎ་རེད་བ། པೌཎ་རི་ཀ་ཡ་སྭཱ་ཧཱ། ཧོ་མེ་དྷརྨེ། དྷརྨ་ཅིནྟ་ཡེ་སྭཱ་ཧཱ། དྷ་རེ་བི་དྷ་རེ། ཀ་ལ་པིང་ཀ་རུ། ཀ་ལ་པིང་ཀ་རུ་ཏ་ཡེ་སྭཱ་ཧཱ། ཤཱནྟེ། ཀིནྣེ། ནིར་ཝ་པ་ཎེ་སྭཱ་ཧཱ། དུ་རུ་དུ་རུ། བི་དུ་རུ། བི་དུ་རུ་དེ་སྭཱ་ཧཱ། བི་མ་ལ་པྲ་ཅུནྡ་ཡེ་སྭཱ་ཧཱ། ཨ་ཝ་ལོ་ཀི་ཏ། བི་ལོ་ཀི་ཏ་ཡེ་སྭཱ་ཧཱ། ཨ་ཛྙཱ་ན་ཡ་བི་དྷ་ན་ཡེ་སྭཱ་ཧཱ། ཨ་ཛྙཱ་རེད་བ། ཛྙཱ་ལ་ཉ་བཏགས་ཞབས་ཀྱུ་ཛྙཱ། སྒྲ་གདངས་སྟོན་པ་བ། ཨ་ཛྙཱ་ན་ཡ་བི་དྷ་ན་ཡེ་སྭཱ་ཧཱ། པདྨ་སྭ་རེ། པདྨ་སམ་བྷ་ཝེ། ཀིང་ཀ་རེ་ཧི་ཏང་ཀ་རེ། ཧི་ཏང་ཀ་རེ་སྭཱ་ཧཱ། ཀིང་ཀ་རེ་ཧི་ཏང་ཀ་རེ་ཡེ་སྭཱ་ཧཱ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཅནྡྲ་པྲ་བྷེ། ཅནྡྲ། ཅནྡྲ་ན། ཅནྡྲ་ན་གརྦྷེ། ཅནྡྲ་ན་ཅུརྣེ། ཀེ་ཀེ་ལ་ས་བ་ཏི། སརྦ་བྷུ་ཏ་ཨ་དྷི་ཥྛི་ཏ་ཨ་ནུ་མོ་དི་ཏེ་སྭཱ་ཧཱ། ཨ་ནུ་མོ་དི་ཏེ་སྭཱ་ཧཱ། བྱང་ཆུབ་སེམས་དཔའ་ཐམས་ཅད། བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ། འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ། ཅེས་ད་ཤོག་གྲངས་དེ་གཟིགས་འོ། ཤོག་གྲངས་268ནང་ལ། 268ནང་ལ་ཡ། འདི་འདུག་ཨ། ཏདྱ་ཐཱ། ཇ་ཡ་ཇ་ཡ། ཇ་ཡ་ལཱ་བྷེ། ཇ་ཡ་མ་ཧཱ་མ་ཧེ་སྭཱ་ཧཱ། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཡང་ཕྱག་འཚལ་ལོ། ཏདྱ་ཐཱ། ག་ག་ན་ཨཱརྱེ། ག་ག་ན་ས་མུདྒ་ཏེ། ག་ག་ན་བི་ཀྲཱནྟ། བི་ཀྲཱན་ཏེ། ཨེ་ཇི་མེ་ཇི། པདྨོ་ཇི་སྭཱ་ཧཱ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཧེ་བྷ་དྲེ། ཧེ་བྷ་དྲེ། མ་ཧཱ་བྷ་དྲེ། ཨ་ཏི་བྷ་དྲེ། ས་མནྟ་བྷ་དྲེ། ས་མནྟ་བྷ་དྲེ། བི་ཀ་ཏ་ར་ཇ་སེ། བི་ཀ་ཏ་རཱ་ཇ་སེ། མ་ཧཱ་བི་ཀ་ཏ་རཱ་ཇ་སེ། ཨ་ཏི་བི་ཀ་ཏ་རཱ་ཇ་སེ། ཧེ་མ་ཝ་ཏི། ཀརྨ་ཨ་ཝ་ར་ཎ་བི་ཤོ་དྷ་ནེ་སྭཱ་ཧཱ། བྱང་ཆུབ་སེམས་དཔའ་འཕགས་པ་བྱམས་པ་ལ་ཕྱག་འཚལ་ལོ། ཏདྱ་ཐཱ། མེ་ཏྲི། མེ་ཏྲི། བྱས་བྱས་ཨ་ནི་འགྲེང་བུ་སྐད་བཤད་ཚན་ཡོད་དུས་མེ་ཡི་གསུང་གི་རེད་བ། ཨ་ནི་ཏྲི། མེ་ཏྲི་མེ་ཏྲི་མེ་ཏྲི་མ་ན་སེ་སྭཱ་ཧཱ། དེ་ནས་བྱང་ཆུབ་སེམས་དཔའ་འཕགས་པ་ནམ་མཁའི་སྙིང་པོ་ལ་ཕྱག་འཚལ་ལོ། ཏདྱ་ཐཱ། གརྦྷེ་གརྦྷེ་གརྦྷེ། གརྦྷ་བི་ཤོ་དྷ་ནེ་སྭཱ་ཧཱ། བི་ཤོ་དྷ་ནེ་སྭཱ་ཧཱ། བྱང་ཆུབ་སེམས་དཔའ་འཕགས་པ་བློ་གྲོས་མི་ཟད་པ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨཀྵ་ཡེ་ནུ། ཨཀྵ་ཡེ་ཕུ། ཨཀྵ་ཡ་ཀརྨ་བི་ཤོ་དྷ་ནེ་ཕུ་སྭཱ་ཧཱ། བྱང་ཆུབ་སེམས་དཔའ་དྲི་མ་མེད་པར་གྲགས་པ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཀིརྟི་ཏ་སརྦ་ཇི་ནེ་ཡི། ཨ་བྷི་ཀིརྟི་ཏ་སརྦ་ཇི་ནེ་ཡི། བཛྲ་ཨཱ་ཀ་རེ། བཛྲ་སམ་བྷ་ཝེ། བཛྲ་བི་དྷ་ཀ་རེ་སྭཱ་ཧཱ། བྱང་ཆུབ་སེམས་དཔའ་སྒྲིབ་པ་ཐམས་ཅད་རྣམ་པར་སེལ་བ་ལ་ཕྱག་འཚལ་ལོ། ཏདྱ་ཐཱ། སརྦ་ཨ་བ་ར་ཎ་བི་སྐན་བེ་ནི་ཡ་སྭཱ་ཧཱ། ད་ལྟ་དེ་བིས་བྱས་ཨ་ནི་ཀམ་ཟེར་ལབ་དགོས་དང་། གང་རྗེས་སུ་ང་རོའི་ཐིག་ལེ་དེ་མ་ཡི་སྒྲ་དང་བསྟུན་བྱས་ཚིག་གྲོགས་པ་དེ་ནས་ཐོན་འདུག་བིས་ཀམ། བིས་ཀམ་བེ་ན་ཡེ་སྭཱ་ཧཱ། དཱ་རུ་བི་ཀ་ར་ན་ཡེ་སྭཱ་ཧཱ། མེ་ག་བིས་ཕོ་ཊ་མེ་སྭཱ་ཧཱ། ཨ་པ་ར་ཇི་ཏ་ཀ་རེ་སྭཱ་ཧཱ། ཨ་ལ་དྷ་ཏ་ནེ་སྭཱ་ཧཱ། བོ་དྷི་ཨན་དྷ་དྷ་ནེ་སྭཱ་ཧཱ། སརྦ་ནིརྦ་བི་ཏ་ཀ་ཡེ་སྭཱ་ཧཱ། ཨེ་ཀ་ར་མ་ཡེ་སྭཱ་ཧཱ། ཡོ་ག་ཅཱ་ར་ཡེ་སྭཱ་ཧཱ། སརྦ་བུདྡྷ་བི་ཅིག་ཏ་ཡེ་སྭཱ་ཧཱ། བྲཧྨ་པ་ཀུ་ཏ་ཡེ་སྭཱ་ཧཱ། སརྦ་དྷརྨ་བི་ཅིག་ཏ་ཡེ་སྭཱ་ཧཱ། སརྦ་བུདྡྷ་ཨ་བྷི་ཀི་ཏ་ཡེ་སྭཱ་ཧཱ། ཨེ་ཀ་ཤྲིང་ག་ཡེ་སྭཱ་ཧཱ། ཨ་ཤྲིང་ག་ཡེ་སྭཱ་ཧཱ། བུདྡྷ་ཡེ་སྭཱ་ཧཱ། ཨ་སམ་བུདྡྷ་ཡེ་སྭཱ་ཧཱ། སརྦ་དུགཁ་པྲ་ཤ་མ་ནེ་སྭཱ་ཧཱ། འོ་ཡ། ཟླ་འོད་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཙནྡྲ་པྲ་བྷེ། སུ་པྲ་བྷེ། པྲ་བྷ་ཀ་རེ། པྲ་བོདྷ་ག་ཏེ། པྲ་བོདྷ་ག་ཏེ། པྲ་བྷ་བ་ཏི། པྲ་བྷ་བ་ཏི། དྷརྨ་བི་ཤུདྡྷེ། ཀརྨ་བི་ཤུདྡྷེ། ཀརྨ་བི་ཤུདྡྷིར་བྷ་བ་ཏུ་མེ་སྭཱ་ཧཱ། འོ་ཡ། ད་དེ་ནས་འདུག་བྱས་ཀྱང་། འོ་ཡ་ཡ་ཡ། ད་ད་རེས་ད་ག་ཞུ་མཚམས་ད་ག་ཙམ་བཞག་གི་ཡིན། ཞུ་མཚམས་ད་ག་བཞག་གི་འདུག།